ལོ་རྒྱུས་38པ་ཡི་ལེའུ་ལྔ་པ། ཕ་རི་ཤི་པ་དང་བླ་ཆེན་པ་རྣམས་ཀྱི་སློབ་ཁྲིད་སྐོར་ལ་གཙོ་བོ་ཡེ་ཤུ་ཡིས་སོ་སོའི་སློབ་མ་རྣམས་ལ་བཀའ་བཀྱོན་གནང་བའི་ལོ་རྒྱུས་དེ་ལྟ་གི་ཡིན། སློབ་མ་རྣམས་མཚོ་ཡི་ཕ་རོལ་ཏུ་ཕྱིན་པ་དང་བག་ལེབ་ཁྱེར་དྲན་པ་བརྗེད་པ་རེད། ཡེ་ཤུ་ཡིས་དེ་དག་ལ་གཟབ་གཟབ་བྱས། ཕ་རི་ཤི་པ་དང་བླ་ཆེན་རྣམས་ཀྱི་སྤྱོད་ཚུལ་ལ་དོགས་ཟོན་གྱིས་ཞེས་གསུངས་པ་རེད། སློབ་མ་རྣམས་ཀྱིས་ཕན་ཚུན་གཅིག་གིས་གཅིག་ལ་ང་ཚོ་བག་ལེབ་ཁྱེར་མེད་ཙང་ཁོང་གིས་བཀའ་དེ་གནང་ཡིན་ས་རེད་ཞེས་བཤད་པ་རེད། གཏམ་དེ་ཡི་སྐོར་ཡེ་ཤུ་ཡིས་མཁྱེན་པ་དང་དེ་ནས་ཁོང་གིས་གསུངས་པ། ཁྱེད་ཚོ་ཡི་དད་པ་ཆུང་ཆུང་རེད། ཁྱེད་ཚོ་ག་རེ་བྱས་ནས་བག་ལེབ་ཁྱེར་མེད་པའི་སྐོར་སྐད་ཆ་བཤད་ཀྱི་ཡོད། ཁྱེད་ཚོ་ད་དུང་ཧ་གོ་མ་སོང་ངམ། ངས་བག་ལེབ་ལྔ་ཡིས་མི་5000ལ་ཁ་ལག་སྤྲད་པ་དེ་ཁྱེད་ཚོ་དྲན་གསོས་མི་འདུག་གམ། ད་དུང་ཁྱེད་ཚོ་ཡིས་སླེ་པོ་ག་ཚོད་བསྒྲུགས་ཡོད་དམ། ཁོ་ཚོ་ཡིས་ལན་དུ་ང་ཚོ་སླེ་པོ་12བསྒྲུགས་ཡོད་ཞེས་ཤོད་པ་རེད། ཡང་ངས་བག་ལེབ་བདུན་གྱིས་མི་4000ལ་ཁ་ལག་སྤྲད་པ་དེ་ཁྱེད་ཚོ་ཡིས་དྲན་གསོས་མི་འདུག་གམ། ཁྱེད་ཚོ་ཡིས་ད་དུང་སླེ་པོ་ག་ཚོད་བསྒྲུགས་ཡོད་པ་དེ་དྲན་གསོས་མི་འདུག་གམ། ཁོ་ཚོ་ཡིས་ཤོད་པ། ང་ཚོ་སླེ་པོ་བདུན་བསྒྲུགས་པ་ཡིན་ཞེས་ཤོད་པ་རེད། ཁྱེད་ཚོ་དེ་འདྲ་ཧ་མ་གོ་བ་ཡོང་སྲིད་ཀྱི་མ་རེད། ངས་བག་ལེབ་ཀྱི་སྐོར་ཁྱེད་ཚོ་ལ་སྐད་ཆ་བཤད་ཀྱི་མེད། འོན་ཀྱང་ཕ་རི་ཤི་པ་དང་བླ་ཆེན་རྣམས་ཀྱི་སྤྱོད་ཚུལ་ཡི་སྐོར་ལ་དོགས་ཟོན་གྱིས་ཞེས་ཟེར་གྱི་ཡོད། མཐའ་མ་དེ་ལ་གཙོ་བོ་ཡེ་ཤུ་ཡིས་བག་ལེབ་ཀྱི་སྤྱོད་ཚུལ་སྐོར་སྐད་ཆ་བཤད་ཀྱི་མེད་པ་དང་། ཕ་རི་ཤི་པ་དང་བླ་ཆེན་པ་རྣམས་ཀྱི་སློབ་ཁྲིད་སྐོར་ལ་དོགས་ཟོན་གྱིས་ཟེར་བ་དེ་སློབ་མ་རྣམས་ཀྱིས་ཧ་གོ་བ་རེད།